རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལས་རིམ་འདིའི་ནང་། སྦེལ་ཀོབ་གཞིས་ཆགས་ནང་གནས་སྡོད་ཨིན་ཊི་རི་ཡར་ཌི་ཛའི་ནར་འམ། ཁང་པའི་ནང་ངོས་ཀྱི་དཔེ་རིས་འཆར་འགོད་པའི་ལས་རིགས་གཉེར་མཁན་བསྟན་འཛིན་ཀུན་གསལ་ལགས་དང་ལྷན། རང་ཉིད་ཀྱི་བཟོ་བཀོད་སྒྱུ་རྩལ་སྐོར་བཅར་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། བསྟན་འཛིན་ཀུན་གསལ་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་སྐྱེས་ཤིང་། སྦེལ་ཀོབ་གཏན་སློབ་ཏུ་གཞི་རིམ་སློབ་གཉེར་གནང་རྗེས་སྦེང་ལོར་ནང་ཀམ་པིའུ་ཊར་ཨེབ་ལི་ཀེ་ཤན་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་རྗེས་ཁང་པའི་ནང་ངོས་ཀྱི་དཔེ་རིས་འཆར་འགོད་པའི་ལས་རིགས་གཉེར་བཞིན་པ་དང་། ཁོང་གིས་ཧ་ལམ་ལོ་ངོ་གསུམ་རིང་ལ་རྒྱ་གར་གྱི་བྲེལ་འཚུབ་ཆེ་ཤོས་ཀྱི་སྒྱུ་རྩལ་ལྟེ་གནས་སྦེང་ལོར་ནང་ཕྱག་ལས་གནང་ཡོད་པ་ཙམ་མ་ཟད། ད་ལྟའི་ཆར་རང་ཉིད་ཀྱི་གཞིས་ཆགས་ནང་ཕྱིར་ལོག་གིས་ཧྥི་རི་ལན་སར་འམ། རང་དབང་ལས་རིགས་པ་ཞིག་གནང་ཐོག་གཞིས་ཆགས་དེའི་ནང་དགོན་པ་དང་ཁང་པ་སོགས་ཀྱི་ནང་ངོས་འཆར་འགོད་གནང་གི་འདུག། ང་རང་ད་ག་ལ་བ་ཆུང་དུས་ནས་ཨེ་འདྲ་ཨིན་ཊི་རི་ཡར་ཌི་ཛའི་ནར་ལབ་ནས་གོ་ཡ་མ་མྱོང་ར། ཡིན་ནའི་ང་ཡོད་འདི་ཡོད་ག་ལ་བ་རེད། ང་ཚོ་བོད་པའི་ཚིག་ནང་ག་རེ་ལབ་ན་ཨར་ཊིས་ཊིག། ཨེ་འདྲ་རི་མོ་བྲིས་ཡ་དང་གཅིག་མ་ཞིག་བཟོས་ཨེ་འདྲ་འདྲ་བོ་བྱེད་ཡ་དཔེ་དགའ་བོ་ཡོད་ར། ཨ་ནི་དེ་རྗེས་ལ་ང་འཛིན་གྲྭ་12་ཐོན་དུས་སུ། ང་ཡིན་ད་ཕེ་ཤན་ཌི་ཛའི་ནར་བྱས། ཨ་ནི་ཕེ་ཤན་ཌི་ཛའི་ནར་བྱེད་དུས་སུ་ང་ཚོའི་ཀའུན་སི་ལར་གྱིས་དམིགས་བསལ་ཁྱོད་ཚོ་ཡིག་ཚད་བཏང་དགོས་རེད། ཨ་ནི་ང་ཚོ་ཨེན་ཊི་རན་སི་ཊེ་སི་ཡ་ཡིག་ཚད་བཏང་དགོས་རེད་ལབ་ནས་གལ་གསུངས་མ་སོང་ར། ཨ་ནི་ང་ཚོ་རི་ཛལ་རག་དུས་སྐབས་སུ་ལེཊ་ཆགས་ཚར། NIFT, National Institute of Fashion Technology. འོན་ཏེ་ལ་ནི་ཡིག་ཚད་བཏང་རྒྱུ་བྱུང་མ་སོང་། ཨ་ནི་ལོ་གཅིག་ད་ག་སེ་བསྡད་ཡ་རེད། ཨ་ནི་ལོ་གཅིག་ད་ག་སེ་བསྡད་ཡ་འདི་དུས་སུ་ཨ་ནི་ང་BCA་བྱས། BCA་བྱས་ལ་ད་རིམ་པས་བྱས་ནས་འདྲེ་འགྲོ་ནས་ཨ་ནི་མཇུག་ལ། ང་རང་སེམས་པ་ནང་ལ་ད་ང་ཕེ་ཤན་ཌི་ཛའི་ནར་བྱས་རག་མ་སོང་བསམ་སེམས་པ་ནང་འདུག་ཡ། ཨ་ནི་ལྟ་དུས་བ་ཇེཊ་ཞུ་དགོས་དངུལ་ཞུ་དགོས་ད། ཕེ་ཤན་ཌི་ཛའི་ནར་ད་མཚན་གནས་ལ་མཐོ་སློབ་ཅིག་ལ་འགྲོ་ན་དངུལ་ཞུ་དགོས་ད། ཡག་ཤོས་དེ་ཨིན་ཊི་རི་ཡར་ཌི་ཛའི་ནར། གོང་ཡང་ཆུང་བ་བྱས། ཨ་ནི་འདི་ཡང་ང་རང་ལ་མཐུན་པོ་འགྲོ་ཞིག་འདུག། ང་རང་གི་གཅིག་གྱུར་ར་ནམ་རྒྱུན་ང་རང་པར་སོ་ནལ་ཊི་ལ་ར་འོ་འདི་མཐུན་པོ་འགྲོ་ཞིག་འདུག། དངོས་གཞི་ནས་ང་ཨིན་ཊི་རི་ཡར་ཌི་ཛའི་ནར་བྱས། ལས་ཀ་མང་པོ་ཅིག་བྱས་ནས་རྗེས་ལ་ཨིན་ཊི་རི་ཡར་ཌི་ཛའི་ནིང་ཀོར་སི་བྱས། ང་ལས་ཀ་བྱེད་དགོས་ཟིན། འདི་ད་ཨིན་ཊི་རི་ཡར་ཌི་ཛའིན་འདི་འདི་ག་ལ་ད་བསླབ་པ་སློབ་གཉེར་ཅིག་བྱེད་དགོས་ར། འདི་ག་བ་ནས་བྱས་མེད། ད་ལོ་ག་ཚོད་ཙམ་ཅིག་འགོར་ཡོད་མེད། ཨ་ནི་ད་བྱེད་མཁན་ད་མ་འོངས་པ་གཞོན་སྐྱེས་དེ་ཚོ་བྱས་པ་ཡིན་ན་ཨ་ནི་ཆ་རྐྱེན་ག་རེ་འདྲ་ཅིག་ཚང་དགོས་རེད་ལབ་བྱོས་ར། འོ་འདི་ཅིག་ཤོད། ལང་ལང་། ད་ཨིན་ཊི་རི་ཡར་ཌི་ཛའི་ནར་འདྲ་ཡིན་ན་ར་ཡིན་གཅིག་མིན་གཅིག་འཛིན་གྲྭ་12་ཐོན་དགོས་ཡོད་མ་རེད། འཛིན་གྲྭ་10་པ་ཐོན་ན་ཡང་འགྲིག་གི་རེད། ད་ང་རང་འདྲ་ཡིན་ན་Bachelor of Computer Application ཐོན་ནས་དེ་རྗེས་ལ་ལས་ཀ་བྱེད་འདི་བྱས་ན་ནི་ང་པར་སུ་བྱེད་རྒྱུ་ཡོད། ང་ཚོ་ངའི་ག་ཅི་དེ་ལོ་གཉིས་རང་རེད། དེ་ལས་མང་ང་བྱེད་མཁན་འཕྲོད་ན་བྱེད། མ་སི་ཊར་བྱེད་ན་བྱེད། ཡིན་ནའི་ད་ང་རང་གི་བསམ་ཚུལ་ལ་ར་དེ་ཤུ་གུ་རང་རེད། ཀོར་སི་དེ་སྦྱངས་ཚར་ནས་དེ་རྗེས་ལ་ཕིལ་ལ་འགྲོ་ར་གཞི་ནས་ཤེས་ཀྱི་འདུག། ཡང་ད་སློབ་གྲྭ་ལ་སྦྱང་རྒྱུ་ཅིག་ར་སོ་སོ་དོ་སྣང་བྱེད་ན་གི་བེ་སིག་རེད། ད་དཔེ་བཤད་ན་ཤེལ་སྒོ་ལ་སྣ་ཁ་ལོ་ལོ་ནས་གསར་པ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 ་སླེབས། གཅིག་རང་བསྡད་མི་འདུག། མེ་ཊི་རི་ཡལ་ལ་ར་ད་རྫས་སྣ་འདྲ་མི་འདྲ་ཡོད་ར། རས་ཡིན་ན་རས། རས་ཀྱི་རྒྱུ་ཆ་ཚོན་ཁྲ་ཚང་མ་ལོ་ལོ་འོང་ཕྱིན་ནས་སོ་སོ་གི་ལས་ཀ་དེ་བྱེད་བསྡད་ན་ཨ་ནི་སྦྱང་བ་དང་གཅིག་པ་རེད་ད། དེ་འདྲ་འགྲོ་རེད། ཨ་ནི་ད་ག་ལོར་ད་འཆར་འགོད་ཀྱི་ད་ནང་ལོགས་ལ་ད་ཁང་བཟོ་རིག་པ་ཡོད་རེད། ཨ་ནི་ད་པཱརཀ་ཌི་ཛའིན་བྱས་དེ་འདྲས་ཡོད་རེད། ད་ཨིན་ཊི་རི་ཡར་ཌི་ཛའིན་ད་ཁྱེད་རང་འདྲ་ཆ་བཞག་ན་ད་དེ་ལ་ཁྱད་ལས་པ་ཆགས་ཀྱི་ཡོད་ར། ད་སོང་ཙང་སོ་སོའི་གི་འཆར་འགོད་ད་ཁང་པ་ནང་ལོགས་ལ་འཆར་འགོད་བྱེད་དུས་དེ་འགྲེལ་བཤད་ག་འདྲ་འདྲ་ཞིག་རྒྱག་གི་ཡོད་ན། དེ་ཌི་ཛའིན་ཅིག་ཡོད་ར། སོ་སོའི་གི་ཌི་ཛའིན་སི་ཊའིལ་དེ་འགྲེལ་བཤད་ག་འདྲ་འདྲ་ཞིག་ལ་རྒྱག་གི་ཡོད་མེད། ང་རང་ཆ་བཞག་ན་ར་མི་འགའ་ཤས་ལ་ཨེ་འདྲ། ང་ཀོན་ཊེམ་པོ་རི་རང་བྱེད་ཀྱི་ཡོད། ང་ཊེ་ཌི་ཤ་ནལ་རང་བྱེད་ཀྱི་ཡོད། ཨེ་འདྲ་ད་སོ་སོ་སོ་ཅིག་འདོད་པ་འགྲོ་རྒྱུ་ར། ང་ག་དུས་ན་དང་པོ་སོ་སོ་གི་ཀླ་ཡེན་ཊི་ལ་སྐད་ཆ་བྱེད། རང་ག་འདྲས་དགོས་ཡོད། ཟ་ཁང་ཡིན་ན་རེད། ཀེ་ཧྥེ་ཡིན་ན་རེད། ནང་ཡིན་ན་རེད། དགོན་པ་ཡིན་ན་དང་པོ་སོ་སོ་ག་ཅིག་ག་འདྲས་དགོས་འདུག་ལ་འདི་མར་དྲིས། ཨ་ནི་འདི་ལ་དཔག་མཉམ་དུ་འཆར་གཞི་བཏོན་ནས་བྱེད་ཀྱི་ཡོད་ར། ག་ཅི་ན་ན་ང་ཚོ་ངེད་ཀྱི་འདོད་པ་འཚམ་པོ་དེ་ཡིན་ན་རེད། ངེད་ཀྱི་ང་རང་གི་ཅིག་སི་ཊའིལ་དེ་བྱེད་ན་འགྲིག་གི་མི་འདུག། ཡིན་ནའི་ངེད་ཀྱིས་ག་དུས་ན་ལབ་ཀྱི་ཡོད། ཊེག་ནི་ཀལ་ལི་བེད་སྤྱོད་ཡོད་ན་ང་ཚོ་ཌི་ཛའིན་ནང་ལ་བླུག་དགོས་ལབ་ཀྱི་ཡོད། ད་ཊེག་ནི་ཀལ་ལི་ལབ་ན་ད་དཔེ་བཤད་ན་འདི་སོ་ཕ་འདི་ལ་ཆོ་ལོ་འདི་ག་བཞག་ན་ཕན་ཐོགས་པ་ཡོད་ན་ང་ཚོ་འདི་བླུག་དགོས། ཡིན་མིན་ན་ས་ཆ་ཁ་ཤས་ཅིག་ལ་དབྱིངས་ཆེད་དུ་རང་ཡིན་ན་ཅིག་ཡོད་ར། ད་དོན་དག་ཡོད་ན་ཨ་ནི་བླུག་དགོས་ལབ་ནས་འོང་ཕྱིན། ང་རང་ག་ཅིག་སི་ཊའིལ་འདི་སིམ་པལ་ནི་བེད་ཁོ་རོ། ཡོད་སིམ་པལ། ཨ་ནི་ལའུ་མེད། ངེད་ག་ཅིག་ང་མང་ཆེ་ནིའུ་ཊྲལ་ཀ་ལར་ལ་མོ་ནོ་ཁྲོ་མེ་ཊིག་འགྲོ་ད། ང་འོ་འདི་འདྲ་འགྲོ་ཅིག་ཡོད། ཨ་ནི་ད་ད་ལྟ་འཆར་འགོད་འདི་ད་སོ་སོ་གི་ད་ད་ལྟ་གོང་དུ་འདི་ཀུན་གསལ་ལགས་ཀྱིས་གསུངས་པ་ནང་བཞིན་རེད། སོ་སོ་གི་གང་ག་ཚོད་ཉམ་ཆུང་ཅིག་རྣམ་པ་འགྲོ་ཅིག་སྟོན་འདི་གསུང་གི་ད། ད་ད་ལྟ་བར་དུ་ཨ་ནི་འཆར་འགོད་ནང་ལོགས་ལ་ལས་ཀ་བྱས་ནས་སོ་སོ་གི་ད་པྲོ་ཇེཀ་ལབ་ར་ལས་གཞི་ལས་འཆར་ག་ཚོད་འགྲོ་ཅིག་ནང་ལོགས་ལ་མཉམ་ཞུགས་གནང་ཡོད་མེད་ད། ཨ་ནི་ད་དུང་འདི་ལས་ལས་འཆར་ཆེ་དེ་འདྲ་བང་ག་ཚོད་དེའོ་དེ་ཅིག་གསུང་རོགས་གནང་། ལགས་ལགས། ནས་ད་ལྟ་བར་དུ་ངས་པྲོ་ཇེཀ་ད་མང་པོ་བྱས་ཡོད་ར། ལོག་ཌའུན་ཆ་ནས་བྱས་ནས་ང་བོད་པ་གི་པྲོ་ཇེཀ་མང་ང་བྱས་ཡོད། ཨ་ནི་ལོག་ཌའུན་སྔོན་ལ་ཚང་མ་རྒྱ་གར་མཉམ་དུ་ཡིན། པྲོ་ཇེཀ་གཉིས་བར་དུ་ཚང་མ་རྒྱ་གར་མཉམ་དུ་ཡིན་དོ། ད་ལྟ་ཨེ་ད་པྲོ་ཇེཀ་ད་དུང་དགོན་པ་གཅིག་གི་ཅིག་ཁམས་ཚན་གཅིག་གི་གང་ཟག་ང་རང་རང་ཨེ་ད་འཆར་གཞི་བཏིང་ས་རེད། ཕའུན་ཌེ་ཤན་བླུགས་དེ་བླུགས་བཞིན་པར་འོང་དེ་བྱེད་ཀྱི་ཡོད། ཨ་ནི་ཁང་པ་ད་དུང་གཉིས་ཡོད། ད་ཨེ་ད་ང་པྲོ་ཇེཀ་ཆེ་གཅིག་དང་ཆུང་འབྲིང་ང་གཉིས་ཡོད། ད་ལྟ་ཆ་ནས། ལགས། ད་སྤྱིར་བཏང་ནས་ད་ཁང་པ་གི་ནང་ངོས་ཀྱི་ཌི་ཛའིན་ཅིག་ཡོད་ར། ད་འདི་འཆར་འགོད་འདི་ནང་ལོགས་ལ་རྒྱ་གར་དང་བོད་པ་ད་ཀུན་གསལ་ལགས་འདྲ་བོ་ཆ་བཞག་ཡོད་ན་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། དང་པོ་འདི་མ་ཞུ་སྔོན་ལ་སྦེང་ལོར་ནས་དེ་ལ་སྤོས་དགོས་ཡ་གི་རྒྱུ་མཚན་ཅིག་ཡོད་ར། མང་པོ་ཅིག་ད་རྒྱལ་ས་ལ་ཕར་འགྲོ་གི་ཡོད་ར། རེད་རེད། འདི་གོ་སྐབས་ཀྱི་ཆ་ནས་ཡག་པོ་ཡོད་རེད། སོ་སོ་ལ་གླ་ཕོགས་ཀྱི་ཆ་ནས་ཡག་པོ་ཡོད་རེད། ལགས། ཡིན་ནའི་ཀུན་གསལ་ལགས་ད་ལྟ་སྦེལ་ཀོབ་ནང་ཚུར་ཕེབས་དགོས་ཡ་གི་གནད་འགག་འདི་ག་བ་ལ་ཐུག་ཡོད་མེད་འདི་ཅིག་ངོ་སྤྲོད་གནང་རོགས་གནང་། ལགས་ལགས། ད་འདི་ང་རང་བསམ་ཚུལ་ལ་གནད་འགག་གཉིས་གསུམ་ཅིག་ཡོད་བསམ་གྱི་འདུག་ར། དང་པོ་འདི་ལོག་ཌའུན་རྗེས་ལ་སོ་སོ་ནང་ལ་ཚུར་གཞིས་ཆགས་ལ་ད་གཏན་འཇགས་འགྲོ་ལོག་གང་ཟག་དེ་ར། དེ་དུས་ཚོར་བ་ག་རེ་བྱུང་སོང་ལབ་ན། ཨོ་དེ་རླུང་དེ་ཚོ་གཙང་མ། ཨ་ནི་སོ་སོ་ནང་ཡང་འགྲམ་འགྲམ་ཁ་ལག་དེ་ཚོ་ཡག་སྐྱིད་པོ་འདྲ་ཞིག་འདུག་ར། ཨ་ནི་སྦེལ་ཀོབ་ད་ང་ཚོ་དཔེ་སྐྱིད་པོ་ར་ས་ཆ་འོང་ཕྱིན། དེ་ལ་ལས་ཀ་བྱེད་དུས་ད་དཔེ་ཡག་པོ་འདུག་བསམས། ཨ་ནི་ལོག་ཌའུན་ནི་ལོག་ཌའུན་2020 21ང་ལས་ཀ་བྱེད་མེད། 22ནས་ང་ལས་ཀ་བྱེད་ཡ་དེ་ལ་ད་པྲོ་ཇེཀ་མ་བྱེད་ན་ཡང་མི་གི་ད་བྱེད་རོགས་བྱེད་ལབ་ར། ང་གཅིག་གཉིས་འགོ་བཙུགས་ར། ཨ་ནི་མི་ལྟ་ར་གཞིས་ཆགས་ལ་ཁང་པ་བཟོ་མཁན་དཔེ་མང་པོ་འདུག་ད་ཁང་པ་བཟོ་མཁན་དཔེ་མང་པོ་འདུག་དངུལ་ཞུ་ལུགས་འདུག་རྒྱུ་ཆ་ཅི་ཡང་མི་འདུག་ཁ་ཅིག་ན་ན་ཨེ་འདྲ་རེད་ད། ལག་པ་ལ་དངུལ་ཡོད་རེད། བླུག་ས་ག་ཡ་ཧ་གོ་མ་རེད། མི་གཅིག་གིས་ཁ་བདེ་བོ་བྱས་ནས་ང་ཤེས་ཀྱི་ཡོད་ལབ་ན་འོ་འདི་ལ་བླུགས་ཤོག་སྙིང་རྗེ། མཇུག་ལ་མཐའ་མ་དེ་ལ་སོ་སོ་རྒྱུ་ཆ་དགོས་ཡ་དེ་རག་གོ་མ་རེད། དེ་དུས་མ་བཤིག་ན་འགྲོ་སོང་རེད། བཞག་བཞག་ན་ད་སེམས་ལ་འདོད་པ་དེ་ཚང་པོ་ཆགས་གོ་མ་རེད་བ་ཡ། ཨ་ནི་ང་རང་བསམ་སོང་། ཨོ་དེ་ལ་གོ་སྐབས་ད་ཡག་པོ་འདུག་སོ་སོ་ལ་ཕན། སྤྱི་ཚོགས་ལ་གས་སོ་སོ་དངུལ་འགྲོ་སོང་བཏང་ནས་རག་ཡ་དེ་བཟོ་ཡ་འདུག་བསམ་སོང་། ད་གཉིས་པ་དེ་དེ་ར། གསུམ་པ་དེ་ག་རེ་ལབ་ན་ར་ཡ། ད་ང་ཚོ་གཞིས་ཆགས་ལ་ཁང་པ་ཚང་མ་འདྲ་བོ་ཡོད། གཅིག་གིས་ཁང་པ་གཅིག་བཟོས་ར་རྙིང་ད་གཞན་པ་དང་ཏིས་ཁ་ཁ་འགྲོ་ཆ་ན་ཚང་མ་གཅིག་པ་བཟོས། ང་ག་རེ་བསམ་གོ་ལབ་ན་ཁང་པ་ལབ་མཁན་དེ་མི་ཚེ་ག་ལ་ད་ཐེངས་མ་གཅིག་བཟོ་ཡོད་རྒྱུ་ར། དེ་དུས་འཆར་གཞི་ཡག་པོ་བཏང་དུས་ཚོད་ཡག་པོ་སྤྲད། ང་ཚོ་བོད་པ་ལ་དཔེ་ཚ་བྱ་ལ་དཔེ་ད་རིང་བུ་ལུ་པི་རིན་བཟོས་དེ་ལ་ར་ཉི་མ་གཉིས་རྗེས་ལ་བཟོས་ཚར་ཡིན་པས་ལབ། ངས་ལབ་གི་བུ་ལུ་པི་རིན་ཐེངས་མ་གཅིག་ལ་བཟོ་ཡ་ཡོད་མ་རེད། ཐེངས་མ་གཅིག་བཟོས་ཚར་ར། མཇུག་ལ་ཁྱོད་རང་མི་དང་འགྲིག་འདུག་འགྲིག་མི་འདུག་ནང་མི་དང་གྲོས་བསྡུར་བྱེད། གྲོས་བསྡུར་བྱེད་ས་ནས་ཡར་རྒྱས་བཏང་དགོས་འདུག་ཁ་ཤས་མེད་པ་བཟོ་དགོས་འདུག་ཁ་ཤས་ཡར་བཏང་དགོས་འདུག་ས་ཆ་ཆེར་བཏང་དགོས་ཆུང་བཏང་དེ་ཚོ་དུས་ཚོད་བཏང་ལ་ནི་ཡིན་ནའི་དཔེ་བྲེལ་ལ་འདུག་ཨ་ནི་འཆར་གཞི་ལ་དུས་ཚོད་མ་བཏང་ར་ཨ་ནི་མཇུག་ལ་དངུལ་མང་པོ་དཔེ་ཤོར་དགོས། གཏོར། ཡང་ས་ཆ་བརྗེ། ཡང་སྒོ་ཆུང་དྲགས་ཤག་ཆེ་དྲགས་ཤག་སྒེའུ་ཁུང་ཆུང་དྲགས་ཤག་ཆེ་དྲགས་ཤག་ལབ་ནས་ཡོད་ར། འགྲོ་སོང་ཐོལ་པ་དཔེ་མང་པོ་ཆགས་ར། ངས་འོ་འདི་བསམས། སྤྱི་ཚོགས་ལ་ཁར་ཐུག་མེད་ན་ཀྱོག་ནས་ཞབས་ཕྱི་འགྲོ་རེད་ཤག་ད་ཞབས་ཕྱི་འགྲོ་ཌྲིམ་ཧོམ་འདི་ཡག་པོ་བཟོ་ཡ་ལ་ད་ཡང་འོ་འདི་བྱས་ནས་ཨ་ནི་ད་མེན་ང་རང་གི་དོན་དག་གསུམ་ད་གསུམ་ད་ཡང་ང་གཞིས་ཆགས་ལ་ད་ཚུར་སྤེལ་བ་འགྲོ་ཡིན། ད་ལོ་ནས་ང་རང་ངས་ད་ཚོང་ཁང་ཆུང་ཆུང་ཅིག་ལེན་ཡོད། འདི་ལ་ང་འདི་བཟོས་ཡིན། ང་རང་གི་སི་ཊུ་ཌི་ཡོ་ཆུང་ཆུང་ཞིག་བཟོས་ཡིན་པ། ཁ་ཅིག་ན་ན་མི་མང་པོ་ཅིག་ལ་དེ་ལ་དངུལ་འགྲོ་སོང་བཏང་མཁན་སྤུ་གུ་དང་སྤུན་ཀྱག་ཕྱི་ལོགས་ནས་བཏང་མཁན་ཡོད། ཡིན་ནའི་ཅ་ལག་དེ་ག་ནས་རག་ཡོད་མེད། ཡིན་མིན་ན་དཔེ་བཤད་ན་ང་ཚོ་ཀི་ཅན་ཡིན་ན་ཀི་ཅན་ཀེ་བི་ནེཊ་རྒྱུ་ཆ་ག་རེ་ག་རེ་ཚང་མ་ལེ་མི་ནེཊ་བར་དུ་ཧ་གོ་མ་རེད། ལེ་མི་ནེཊ་ཨེ་ཀི་རི་ལིག་གི་ལཱས་ཕི་ནིཤ་འདྲ་མི་འདྲ་ཡོད་རེད་ད་སི་ཊིལ། ཨ་ནི་ཁ་ལག་ནང་ལོགས་ཀྱི་ཨེག་སེ་སོ་རིས་དེ་ཚོ་ཡོད་ར། ད་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་གས་འདྲ་མི་འདྲ་ཡོད་ར། ཧ་གོ་མ་རེད། ད་དེ་རང་གཞིས་ཆགས་རང་ལ་མཐོང་ཡ་ཡོད་ན་སེམ་པལ་འགའ་ཤས་མཐོང་ཡ་ཡོད་ན་ཨ་ནི་ཧ་གོ་ར། ཨོ་ང་དེ་འདྲ་དགོས་འདུག་ལབ། མི་གཅིག་བྱེད་རྒྱུ་གཅིག་པ་གཅིག་སིང་བཟོས་མ་ར། མི་གཞན་པ་ནང་དང་སོ་སོ་ནང་གཅིག་པ་ཆགས་མ་ར། སོ་སོ་འདོད་པ་ཡོད་ཀྱི་ཆགས་ར། འོན་ཀྱང་ད་ང་ཡང་ད་སི་ཊུ་ཌི་ཡོ་ཅིག་མགྱོགས་པོ་ཁ་སྒོ་ཕྱེ་ཡིན་ད། ཨ་ནི་ད་སྤྱིར་བཏང་ནས་ཀུན་གསལ་ལགས་འདྲ་ཆ་བཞག་ན་ད་སྦེང་ལོར་ནང་ལོགས་ལ་ད་ཁང་པ་མང་པོ་ཅིག་ད་བཟོས་ཡོད་རེད། ད་ད་ལྟ་ཚུར་སྦེལ་ཀོབ་ནང་སླེབས་བྱས་ད་ད་ལྟ་དགོན་པའི་གི་ཚིག་ཇ་ཁང་དེ་འདྲས་བཟོས་པ་དེ་འདྲས་འདུག་ད་ལྟ་སྒེར་གྱི་ཁང་པ་དེ་འདྲས་ད་ཡིན་ད་ཡིན། ད་འདི་ཚོ་ནང་ལོགས་ལ་ད་སོ་སོའི་ལས་ཀ་བྱེད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་བོད་པའི་གི་ཁོར་ཡུག་ནང་ལོགས་ལ་ལས་ཀ་བྱེད་པ་དང་ཨ་ནི་ད་ལྟ་རྒྱ་གར་གྱི་ཁོར་ཡུག་ནང་ལོགས་ལས་ཀ་བྱེད་སྟངས་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ཡོད་ར། འདི་ཁོ་རང་ཚོ་ད་མི་མང་གི་ཚུར་འདི་ག་ལ་བསམ་ཚུལ་རེད། ཁྱེད་རང་གི་ངོས་ནས་སོ་སོ་ལ་བྱུང་བའི་ཚོར་བ་རེད། ད་འདི་ག་འདྲ་ཅིག་བྱུང་སོང་ཅིག་ལགས། ད་རྒྱ་གར་མཉམ་དུ་ལས་ཀ་བྱེད་ན་ར། དང་པོ་འཆར་གཞི་སྟོན་དུས་སུ་ཁོ་ཚོ་གི་འཛུལ་ཞུགས་དཔེ་བྱེད། ཨོ་ང་ཚོ་དེ་འདྲས་དགོས། ང་ཚོ་ཚོན་ཁྲ་འདི་དགོས། ཨ་ནི་ང་ཚོ་དུས་ཚོད་འདི་ནང་ལོགས་ང་ཚོ་དཔེ་བཞག་ན་ཨེ་པར་ཊི་མེན་ཊི་ཡིན་ན། ཁོང་ཚོ་ཨེ་པར་ཊི་མེན་ཊི་དེ་མ་ཚར་བར་དུ་སོ་སོ་ས་ཆ་གཞན་པ་ཅིག་བསྡད་ཀྱི་ར། ང་ཚོ་ཟླ་བ་6་བར་དུ་དུས་ཚོད་ཡོད། དེ་རྗེས་ལ་ཨ་ནི་ང་ཚོ་བསྡད་ས་ཡོད་མ་རེད། ཡང་ཐབས་ཤེས་བྱེད་དགོས་རེད། སྔོན་ནས་ལབ་རོགས་གྱིས། ཨ་ནི་ཡིན་མིན་ན་ཚོན་ཁྲ་འདི་དགོས། ཕ་གི་དགོས། ཨ་ནི་རིང་ལོས་འདི་དགོས། ཐུང་ལོས་འདི་དགོས། དེ་ཚང་མ་འཆར་གཞི་དགོས་སུ་དཔེ་འཛུལ་ཞུགས་བྱེད། འཆར་གཞི་ད་ཨོ་ཁེ་ད་འདི་གས་འགྲིག་སོང་ལབ་ཚར་ན། ཨ་ནི་འདི་རྗེས་ལ་ཁོང་ཚོ་གིས་མགོ་ནས་ཞེ་པོ་ཞེ་པོ་དཀྱིལ་མ་ལ་སླེབས་མང་པོ་བྱེད་མ་རེད། ད་རྒྱལ་ས་བྱས་རྒྱ་གར་མཉམ་དུ་ལས་ཀ་བྱེད་ན། ད་ང་ཚོ་བོད་པ་ལ་ལས་ཀ་བྱེད་ན། བོད་པ་མཉམ་དུ་ལས་ཀ་བྱེད་ན་ར། གཅིག་ང་དཔེ་ཁ་གསང་དགོས། ཨ་ནི་ང་སྤྱི་ཚོགས་ནང་ལས་ཀ་མང་པོ་བྱེད་དུས་སུ་མཉམ་དུ་ངོ་ཤེས་མཁན་མང་པོ་ར། ཨ་ནི་འཆར་གཞི་བཏིང་དུས་སུ་ར་འཆར་གཞི་བུ་ལུ་པི་རིན་ཊི་ཁ་ཤས་ཤིག་བརྩིས་འོན་ཏེ་ཉི་མ་གཅིག་གཉིས་འགོར་ལམ་སང་འགོར་ར་ད། ང་ག་ལ་ཡོད་ག་དུས་ན་འཆར་གཞི་ག་ཚོད་ཡག་ག་བཏིང་ན་འགྲོ་སོང་ཆུང་བ། ས་ཆ་བེད་སྤྱོད་ཡག་པོ། ཅ་ལག་ཡག་པོ་བླུག་ཡ་རག་འཆར་གཞི་མིན་ཐེབས་ཐེབས་མགྱོགས་པོ་མགྱོགས་པོ་མགྱོགས་པོ་ཚར་ན་རྒྱུ་ཆ་ཡ་འདི་གིས་ཡག་པོ་རག་མ་རག་ཨ་ནི་ང་ཚོ་བོད་པ་ནང་ལོགས་ག་རེ་འཆར་གཞི་ད་རིང་ཨོ་ཁེ་ལབ་ཚར་ར། ཡང་བརྗེ་པོ་རྒྱག་གི་རྒྱག་གི་བྱེད། ག་ཅི་ན་ན། རྒྱ་གར་དེ་ཚོ་ན་ཕེ་མི་ལི་གཅིག་ཚང་མ་མཉམ་དུ་རུག་བྱས་ཨ་ནི་ཌི་སའིཌ་བྱས་ནས་ལབ་ར། ང་ཚོ་ཡིན་ན་གཅིག་ཕྱི་རྒྱལ་ཨ་རི་ཡོད་རེད། གཅིག་ཁེ་ན་ཌ་ཡོད་རེད། གཅིག་སུད་སི་ཡོད་རེད། ཨ་ནི་ཚང་མ་མོས་མཐུན་མཚམས་མཚམས་མེད་ནས་ཡང་བརྗེ་པོ་རྒྱག་གི་འདུག་མཚམས་མཚམས་ཁང་པ་འཆར་གཞི་མེད་པ་ཞིག་བཟོས་དུས་འུ་ཚོ་བརྗེ་པོ་རྒྱག་དེ་དུས་དཔེ་འགྲོ་སོང་འགྲོ་གི་འདུག་ཨ་ནི་ང་ཚོ་ལ་གི་དཀའ་ལས་དཔེ་ག་ཅི་ན་ན་དུས་ཚོད་ཏག་ཏག་མཐུན་གྱི་མི་འདུག་ངས་ད་ཅི་ང་ཚོ་ཌིས་ཀ་སི་བྱེད་དུས་དེ་དུས་སྐད་ཆ་དེ་བྱུང་སོང་། དང་པོ་གྷ་རའུན་ཌི་ཕ་ལོར་གཅིག་པོ་བཟོས་ཀྱི་ཡིན་ལབ་ར། ང་ཚོ་གྷ་རའུན་ཌི་ཕ་ལོར་བཟོས་དེར་ད་ཡག་པོ་འགྲོ་ཆ་ར། ཨོ་ད་ང་ཚོ་སྤུན་ཀྱག་ཚོ་གྲོས་བསྡུར་བྱེད་ར། ད་ཐོག་ཁ་ཡ་དགོས་ལབ་ར། ངས་ང་རང་བསམ་ཚུལ་ཨོ་ཁེ་དེ་ཟླ་བ་6་ནང་ཚར་གི་རེད། པྲོ་ཇེཀ་འདི་ལེན་ན་འགྲིག་འདུག་ལབ་ར། ད་ང་གཞན་པ་ཅིག་ལེན་ཚར། ཨོ་ཁེ་དེ་ནི། ད་འདི་པྲོ་ཇེཀ་འདི་ནང་འགྲོ་དུས་གཞན་པ་དེ་ཏིས་བརྡབ་གསིག་ཐེབས་ཀྱི་ད་ཕར་ཕྱོགས་དུས་ཚོད་ཉུང་བ་བཏང་གི་ད། སྤྱིར་བཏང་ང་ཡང་ད་བར་དུ་ར་པྲོ་ཇེཀ་མང་པོ་མཉམ་དུ་ལེན་གྱི་མེད། པྲོ་ཇེཀ་མང་པོ་མཉམ་དུ་ལེན་གྱི་མེད། པྲོ་ཇེཀ་སོ་སོ་གི་ག་ཚོད་ལྕོགས་ན་ཡོད་ར་འོ་འདི་ལེན་ཡོད། ཁ་ཅིག་ན་ང་རང་གཅིག་པོ་ལས་ཀ་བྱེད་ཡོད། ངེད་ཀྱི་པྲོ་ཇེཀ་ཚང་མ་འདི་བྱེད་ཀྱི་ཡོད། སབ་ཀོན་ཊེག་བྱེད་ཀྱི་ཡོད། སབ་ཀོན་ཊེག་བྱེད་ཀྱི་ཡོད་ལབ་ན་སོ་སོ་གི་དཔེ་བཞག་ན་ཁང་པ་ཌི་ཛའིན་ཚང་མ་ང་རང་བྱེད། ཨ་ནི་ཀར་པེན་ཊར་ག་ཅིག་ལས་ཀ་ཀར་པེན་ཊར་སྤྲད། གློག་ག་ཅིག་ལས་ཀ་གློག་སྤྲད། ང་རང་ཊིམ་ཉར་གི་མེད། ཁ་ཅིག་ན་ན་ལས་ཀ་མུ་མཐུད་ནས་མེད་ན་ཊིམ་ཉར་ན་ཨ་ནི་ཊིམ་འདི་ཚོ་ལ་ཡང་དངུལ་སྟེར་སྟེར་བ་བདེ་བ་ར་ཡ། ཨ་ནི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཀའ་ལས་གཅིག་འདི་འདུག་ང་གཅིག་པོ་མ་རེད། པྲོ་ཕེ་ཤན་ད་གྷ་ར་ཕིག་ཌི་ཛའི་ནར་ཡིན་ན་རེད། ཝེབ་ཌི་ཛའི་ནར་ཡིན་ན་རེད། ག་རེ་ལས་ཀ་ག་རེ་བྱེད་ཡོད་ན་ཚང་མ་ལ་ང་དང་མོས་མཐུན་ཡོད་རེད་བསམ་གྱི་འདུག་ར། དཀའ་ངལ་འདི་ང་ཚོའི་གི་ལས་ཀ་སོ་སོ་གི་ཁ་ལོར་ད། ཁ་ལོར་དེ་འདི་ལ། སར་བིས་ལབ་ར། ང་ཚོ་གི་སར་བིས་སྤྲད་རྒྱུ་འདི་ལས་རྒྱུ་ཆ་སྡུག་པ་ཡིན་ན་གི་ར། ཡིན་ནའི་རྒྱ་གར་གི་བྱེད་ན་དངུལ་འདི་ལས་མང་ང་ཤོར་ན་གལ་དགོས་རྒྱུ་མི་འདུག་ཡིན་ནའི་ང་ཚོ་གི་ར་སོ་སོ་གི་ད་བོད་པ་གཅིག་པ་སྙིང་ཐག་པ་ནས་བྱེད་ཐོས་པ་བྱེད་ན་གི་ར། ད་དུང་གི་དངུལ་གོང་ཆེ་དྲགས་རེད་འགྲོ། ཨ་ནི་དངུལ་འདི་ཏིས་སྟེར་དཀའ་ལས་ཁག་པོ་འགྲོ་ཅིག་འདུག་འདུག་ཨ་ཡ། འོང་དེ་བྱེད་ནས་ཨ་ནི་ང་རང་གི་ད་འདི་Voice of Tibet གི་བི་ཝར་སི་དེ་ཚོ་ལ་གི་ང་འབོད་སྐུལ་ཞུ་ཡ་ར། ངའི་པྲོ་ཕེ་ཤན་གཅིག་པོ་མ་རེད། ལས་ཀ་ག་འདྲས་བྱེད་ཡོད་ན་བོད་པ་དམིགས་བསལ་གྱི་གཞོན་སྐྱེས་ལས་ཀ་བྱེད་མཁན་ཡོད་ན་ཡིན་གཅིག་མིན་གཅིག་དེ་ག་ལ་རེད་བསམ་འདི་ག་ལ་བསམ་བློ་ཞིག་བཏང་དགོས་འདུག་རྒྱབ་སྐྱོར་བྱེད་དགོས་འདུག་བསམ་གྱི་འདུག་ག་ཅི་ལབ་ན། ད་མང་པོ་ཅིག་གིས་བོད་པའི་སྤྱི་ཚོགས་ནང་ལས་ཀ་མ་བྱེད་དོན་དག་མིན་འདི་ར། ག་ཅི་ན་སོ་སོ་གི་གནས་ཚད་འདི་ག་ལ་དངུལ་རག་འོ་མ་ར། ད་end of the day ང་ཚོ་ད་པྲོ་ཕེ་ཤན་འདི་དངུལ་བསགས་ཨ་འདི་ལ་དཔེ་ད་ལས་ཀ་ཡག་བྱེད་ཚུགས་ར་ཡ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་ག་རེ་ལས་སླ་པོ་འདུག་ལབ་ན་ར། རྒྱ་གར་ཡིན་ན་ཝཱ་སྟུ་ལབ་ན་དཔེ་འདི་ཡོད་ཛ་དྲག་པོ་འགྲོ་རྩིས། སྐས་འཛེག་ཡིན་གཅིག་མིན་གཅིག་ཨོཌ་ནམ་བར་དགོས་རེད། ཨ་ནི་མཆོད་ཁང་ཕྱོགས་འདི་ལ་ཡིན་གཅིག་མིན་གཅིག་དགོས་རེད། གེསི་རུམ་ཕྱོགས་འདི་ལ་དགོས་ཡོད། འདི་མང་པོ་ཡོད་ར། བོད་པ་ལ་འདི་རྙོག་དྲ་མི་འདུག་ར། བོད་པ་གི་མེན་ད་ག་ལ་གཙོ་བོ་འགྲོ་ཅིག་ཡོད་ར། འོ་འདི་ག་རེ་འདུག་ལབ་ན། ང་ཚོ་ནང་འདི་ཤར་ལ་ལྟ་དགོས་ཡོད་ལབ། དམིགས་བསལ་གྱི་མཆོད་ཁང་འདི་ཤར་ལ་ལྟ་དགོས་ཡོད། སྒོ་འདི་ཤར་ལ་ལྟ་དགོས་ཡོད་བྱས་ར། ཨ་ནི་ང་ཚོ་ནང་མཆོད་ཁང་ཆེན་པོ་དགོས་ལབ་ཡོད་ར། ད་འདི་གཉིས་གཙོ་བོ་འགྲོ་རེད་ཤག་ད་ཌི་ཛའིན་དགོས་སུ་འདུག་ཡ། ཌི་ཛའིན་བྱེད་དུས། འདི་གཉིས་བར་དུ་གཞན་པ་དམིགས་བསལ་འདི་མི་འདུག་ག་ལོག་རེད། ག་ལོག་རེད་ད། རེ་བ་འགྲོ་ཅིག་ཡོད་ར། འབོད་སྐུལ་འགྲོ་ཅིག་ཡོད་ར། དམིགས་བསལ་ཞུ་མི་འདུག་འོ་འདི་རེད། བརྒྱུད་ལམ་འདི་བརྒྱུད་བྱས་ར། ད་ཁང་པ་ཅིག་ལམ་ལྷོང་ཡོང་ཡ་ལ་ར། ཁང་པ་འདི་ད་སྙིང་རྗེ་མོ་མཐོང་ཡ་རེད། ལམ་ལྷོང་ཡོང་ཡ་ཆེད་དུ། ད་ག་ལ་ནང་མི་གཅིག་གིས་ག་རེ་བྱེད་དགོས་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ད་ལྟ་གོང་ལ་ཀུན་གསལ་ལགས་ཀྱིས་གསུངས་སོང་། ལགས། འཆར་འགོད་ཀྱི་ནང་ལོགས་ལ་ལགས། ཐག་གཅོད་བྱས་དང་སྔོན་ནས་འཛུལ་ཞུགས་བྱས་དེ་ཚོ་གལ་ཆེན་པོ་རེད། ལགས་ལགས། འོ་འགྲོ་ད་དེ་འདྲའི་འགྲོ་ག་ཚོད་ཅིག་ད་གལ་ཆེ་གལ་ཆེ། ལགས་ལགས་ལགས། ད་ངེད་ཀྱི་བསམ་ཚུལ་ལ་ཁང་པ་ལབ་ཡ་དེ་ནང་གི་ཁང་པ་ལབ་ཡ་དེ་མི་ཚེ་ནང་གཅིག་ད་ཐེངས་མ་གཅིག་འདྲ་བཟོ་གི་ཡོད་ར། དེ་བཟོ་དུས་སྐབས་སུ་འཆར་གཞི་བཏིང་ཡ་ལ་དུས་ཚོད་མང་ཤོས་བཏང་། ཨ་ནི་དེ་མ་ཚད་སོ་སོ་གི་ད་ཕྱི་ལོགས་འཁྱམ་ག་འགྲོ་གི་རེད། ཨ་ནི་ལུང་པ་ག་ག་ས་འགྲོ་གི་རེད། ཨ་ནི་ཀེ་ཧྥེ་མཐོང་གི་རེད། ཨ་ནི་མི་གཞན་མ་ནང་ལ་འགྲོ་གི་རེད། གལ་སྲིད་དཔེ་བཞག་ན་ནང་འདི་གི་སྒོ་འདི་སྙིང་རྗེ་མོ་མཐོང་ན་པར་རྒྱག་ནས་བཞག་ནང་ཨ་ནི་པིན་ཊི་རེ་སི་ཊི་ད་ཡོད་ར། དེང་སང་ག་རེ་ནང་འགྲོ་ན་པར་རྒྱག་ནས་བཞག་ར། ཡིན་ནའི་ངའི་བསམ་ཚུལ་ག་རེ་ཡིན་ལབ་ན་ར། པར་རྒྱག་ནས་ཡིན་ནའི་ཚང་མ་མཉམ་དུ་བླུག་ཡ་ཡོད་མ་རེད། སོ་སོ་གི་ནང་གི་འཆར་གཞི་ནང་ལ། འདི་ཕར་ཚུར་མཐུན་དགོས་རེད་འདུག་ཨ། དེ་དུས་ད་ང་ཚོ་འདྲ་བོ་ལས་ཀ་བྱེད་མཁན་གྱི་བོད་ད་བོད་དེ་རོགས་པ་བྱེད་ཀྱི་ར། ང་དེ་འདྲའི་འདྲ་བོ་དགོས་དེ་འདྲའི་འདྲ་བོ་དགོས་ལབ་དུས་ང་ཚོ་གིས་ཨོ་འདི་དང་འདི་མཐུན་གྱི་རེད། འདི་དང་འདི་མཐུན་གྱི་མ་རེད། ཨོ་འདི་ལ་དཔའ་ཡོད། འདི་ལ་འདིའི་ཚབ་ལ་ག་རེ་བྱས་ཡོད་རེད། འདི་འདྲ་བོ་ག་རེ་བཟོས་ཡོད་རེད། རྒྱུ་ཆ་ག་རེ་ཡོད་རེད། ཚང་མ་ང་ཚོས་རོགས་པ་བྱེད་ར། ག་ཅི་ན་ན། ད་ང་ཚོ་འདི་ག་ལ་ལས་ཀ་བྱེད་དུས་དུས་སུ་རྒྱུ་ཆ་ཚང་མ་ང་ཚོས་ཧ་གོ་ར། ཡིན་ནའི་སོ་སོ་ངོས་ནས་ང་ཚོ་ད་ཨིན་ཇི་ནང་ལ་ཧོམ་ཝོག་ལབ་ད། ཧོམ་ཝོག་སོ་སོ་ནང་ལས་དེ་ཡིན་གཅིག་མིན་གཅིག་བྱེད་དགོས། ནང་ལས་བྱས་དཔེ་བཞག་ན། སྒེའུ་ཁུང་གི་སྒེ་རེ་འདི་དཔེ་དགའ་སི་ལབ་ད། ཡང་སྒེ་རེ་རིང་པོ་ལ་ཡང་དབྱེ་བ་འདྲ་མི་འདྲ། སུས་འདྲ་མི་འདྲ་ཡོད་ག་རེ་པར་རྒྱག་ན། ད་འགྲེལ་བཤད་རྒྱག་མ་ཤེས་ན་པར་ཅིག་རྒྱག་ནས་བཞག་ཤེས་ན་ང་ཚོས་ཨ་ལས་འོ་འདི་ངས་བྱེད་འདུག་རང་འདི་འདྲ་བྱེད། པར་ད་སྒེ་རེ་འདི་དགའ་ན་སྒེའུ་ཁུང་བཟོ་ལྟ་འདི་ཡག་པོ་ཡོད། ད་ང་ཚོ་གི་ལས་ར་འོན་ཅི་ནས་སོ་སོ་ངོས་ནས་ནང་ལས་བྱེད་འོ་རེད་བསམ་གི་འདུག་བྲེལ་ལ་ག་ལ་ག་དུས་ན་མ་བཟོས་ལས། བྲེལ་ལ་ག་ལ་མ་བཟོས། ཨ་ནི་ཁ་ལོག་རེད། སོ་སོ་གི་ནང་མི་མི་མང་པོ་ཡོད་ན་ཚང་མ་གི་སོ་སོ་སོ་དང་པོ་ཁ་ལོག་རེད། འཆར་གཞི་ལ་ཨོ་ཁེ་མཐའ་མ་དེ་ལ་ང་ཚོ་ད་འདི་ཡིན་མ་ལབ་ངེས་ནས་ཚང་མ་མོས་མཐུན་ཡིན་གཅིག་མིན་གཅིག་ཡོད་ན། དངུལ་འགྲོ་སོང་ཉུང་བ་འགྲོ་རྒྱུ་ལ་སྒོ་ནས་འགྱུར་བ་བཏང་མ་ར་འོང་དེ་ཡིན། ད་ཀུན་གསལ་ལགས་ཀྱིས་ད་སོ་སོ་བརྒྱུད་རིམ་འདིའི་ནང་ཕྱག་ལས་གནང་བའི་བརྒྱུད་རིམ་འདིའི་ནང་ལོགས་ལ། ཨིན་ཊི་རི་ཡར་ཌི་ཛའི་ནར་ཡོད་པའི་གི་ཁང་པ་གཅིག་དང་མེད་པའི་ཁང་པ་བར་དུ་ལ་ཁྱད་པར་འདུག་ལབ་ར། འདི་དགོས་རེད་པས། ང་ཚོ་སྤྱི་ཚོགས་ད་ང་རང་ཚོ་ནང་ལོགས་ལ་ད་དེང་སང་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ད་འདི་ད་ཕྱག་ལས་འདི་ད་འདི་ཡོད་པ་དང་མེད་པ་བར་དུ་ལ་ཁྱད་པར་འདུག་བརྗོད་ར། འདི་ག་ཅི་ནས་དགོས་རེད་ལབ་བརྗོད་ར། ཨིན་ཊི་རི་ཡར་ཌི་ཛའི་ནར་ཁང་པ་གཅིག་ནང་ལོགས་ལ་ཨིན་ཊི་རི་ཡར་ཌི་ཛའི་ནར་ཡོད་པ་ཡིན་ན་འདིའི་ཁྱད་པར་ད་གལ་འདི་ཁེ་བཟང་འདི་ག་རེ་རེད་ལབ་ཤོག་འོ་འདི་གཅིག་ལོས་ལོས་ལོས། ད་ང་ཚོ་གི་གཙོ་བོ་ང་ཚོའི་ལས་ཀ་འདི་འཆར་གཞི་བཏིང་ཡ་ར། ལས་ཀ་ག་རེ་ཡིན་ན་དཔེ་བཞག་ན་དམག་ཅིག་འགྲོ་ན་ཡང་ང་ཚོ་འཆར་གཞི་བཏིང་དགོས་ར། ཨ་ནི་དཔེ་བཞག་ན་ང་ཚོ་ཚལ་ཞིག་ཉོ་ག་འགྲོ་ན་འཆར་གཞི་བཏིང་དགོས་ར། ཨོ་ད་རིང་ཚལ་འདི་འདི་འདི་ཉོ་དགོས་རེད་ལབ་ར། འཆར་གཞི་མེད་ན་ཁང་པ་ཐེ་ཚེ་བེ་ཟེར། ང་ཀླ་ཡན་མང་པོ་མཐོང་མྱོང་ར། ཁོང་ཚོ་གི་པིན་ཊི་རེ་སི་ཊི་དང་ག་ག་ས་ནས་པར་བརྒྱབ། ཨ་ནི་འོ་འདི་ཚང་མ་ཁང་པ་ནང་བླུགས་ཤིག་ཚོན་ཁྲ་མང་པོ་སྤོས་ཁང་པ་གཅིག་ལ། ཨ་ནི་ཚོན་ཁྲ་ལ་འགྲོ་སྟངས་ཡོད་རེད། ཕར་ཚུར་མཐུན་པོ་གཅིག་ཡོད་ར། ཁང་པ་ར། ཀོ་རོར་1་ཁང་པ་ད་ཀོ་རོར་1་འབུམ་100་ར། འབུམ་100་ཁང་པ་གཅིག་དང་འབུམ་50་ཁང་པ་གཅིག་གཅིག་པ་མཐོང་ཡ་བཟོས་ར། གལ་སྲིད་ང་ཚོ་ཡོད་ན། ར། ཁ་ཤས་ཁྱོད་རང་འབུམ་100་བླུགས་ནས་ར་ཅ་ལག་བདམས་བདམས་མ་ཤེས་ན་སྙིང་རྗེ་མོ་མཐོང་མ་ར། ས་ཆ་འཕྲོ་བརླག་འགྲོ་མ་ར། ས་ཆ་ཆུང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 ་ཚང་མ་ང་ཚོས་བེད་སྤྱོད་བྱེད། ག་རེ་ག་རེ་ཆེད་དུ་བེད་སྤྱོད་ཡོད་མེད། ཨ་ནི་དཔེ་བཞག་ན་གསང་སྤྱོད་འགྲོ་ན་ཆུ་འགྲོ་སྟངས་དང་། ཨ་ནི་ང་ཚོ་ཨིན་ཊི་རི་ཡར་གཅིག་པོ་མ་རེད། ང་ཚོ་ནང་ཡོད་ཟེར་དུས་དང་པོ་སྐབས་སུ་ལེན་སི་ཀེབ་ལབ་ན་ཕྱི་ལོགས་ཀྱི་ཁོར་ཡུག་བརྗོད་ར། ཁོར་ཡུག་འདི་ང་ཚོ་རོགས་པ་བྱེད་ར། རོགས་པ་བྱེད་དུས་ནང་ཡར་འཛུལ་བ་དང་དཔེ་བཞག་ན་ནང་ཡར་འཛུལ་བ་དང་ཁང་པ་མཐོང་དུས་སྐབས་སུ་ཕྱི་ལོགས་ཀྱི་ཚོན་ཁྲ་བཟོ་ལྟ་དཔེ་སྙིང་རྗེ་མོ་རེད་ད། ཚོན་ཁྲ་བཏང་མ་ཤེས་ན་ད་རང་འགྲོ་ར། ནང་གི་སྒོ་ཡིན་ན་གེ་ད་སྒོ་ལབ་ན་མེན་ད་སྒོ་ཅིག་ཡོད་ར། སྒོ་ཆེ་ཤོས་ཅིག་ཡོད་ར། གེ་ཊི་འདྲ་བོ། འདི་ཡིན་ན་གེ་ཚོན་ཁྲ་དཔེ་གལ་ཆེན་པོ་རེད། ང་ཚོ་གི་མེན་ཚོན་ཁྲ་བདམས་ཤེས་ཀྱི་རེད། ཅ་ལག་རྒྱུ་ཆ་བདམས་ཤེས་ཀྱི་རེད། བཟོ་ལྟ། ནང་གཅིག་ལ་ཁང་པ་གྲུ་བཞི་ཡོད་ན་ཡག་ག་རེད། གོར་གོར་ཡོད་ན་ཡག་ག་རེད། ནར་ནར་ཡོད་ན་ཡག་ག་རེད། དེ་ཚང་མ། ཨ་ནི་ཐབ་ཚང་འདྲ་བོ་ཡིན་ན་ཐབ་ཚང་རྒྱུ་ཆ་ཡག་པོ་དགོས་རེད། ང་ཚོ་ང་འདྲ་བོ་ཡིན་ན་ར་ཁང་པ་འཆར་གཞི་བཏིང་དུས་གལ་ཆེ་ཤོས་དེ་ར། ལི་ཝིང་རུམ་ར། ང་ཚོ་གསོལ་ཇ་མཆོད་ཡོན་དེ་ཞུ་ས་དེ་ལ། ལི་ཝིང་རུམ་དང་ཐབ་ཚང་དེ་གལ་ཆེ་ཤོས། དུས་རྟག་ཏུ་བེད་སྤྱོད་བྱེད་ར། ང་ཚོ་ཐབ་ཚང་ལ་ངས་ང་རང་གི་བསམ་ཚུལ་ལ་ཐབ་ཚང་ལ་འགྲོ་སོང་མང་ཤོས་བཏང་དགོས་རེད་བསམ་གི་འདུག་ཐབ་ཚང་དེ་ཉི་མ་རྟག་པར་རེད། ཞོགས་ཀས་དགོང་དག་ཉིན་གུང་ཁ་ལག་བཟོ་དགོས་རེད། ཇ་བཟོ་དགོས་རེད། ཡོད་ར། བེད་སྤྱོད་མང་ཤོས་ཡོད་ར། དེ་ལ་ཅ་ལག་ལ་ད་དེ་འཐུས་ཤོར་མ་བཏང་ན་དངུལ་ཏོག་ཙམ་མང་ང་ཡིན་ན་གི་ཅ་ལག་ཡག་ག་བླུགས་ན་ལོ་མང་ང་བཏང་གི་རེད། ཨ་ནི་ལི་ཝིང་རུམ་འདི་ནི་ང་ཚོ་ག་དུས་ན་ནང་མི་ཚང་མ་འཛོམས་ས་ར། བསྡད་ས་དེ་ཚོ་སྐྱིད་པོ། ས་ཆ་གུ་ཡངས་པོ། ཕུ་སུ་དོག་པོ་མེད་པ་ཕྱིན། དེ་གཉིས་ད་གལ་ཆེ་ཤོས་མཐོང་གི་འདུག་ང་རང་ངོས་ནས་ཌི་ཛའི་ནར་གི་ བྱེད་རྒྱུ་དང་མ་བྱེད་རྒྱུ་གཉིས་མི་ལྟ་ད་ར་ཁྱད་པར་ཡོད། ཨ་ནི་ང་རང་གི་གཅིག་ག་རེ་འདི་འབོད་སྐུལ་ཞུ་སྙིང་བྲོ་འདུག་ལབ་ན་ར། ག་དུས་ན་མི་གཞན་པ་ནང་ལྟ་ནས་གཅིག་པ་གཅིག་སེམས་མ་བཟོད་ལན། ཁ་ཅིག་ན་སོ་སོ་ནང་ཚོར་དགོས་ར། སོ་སོ་གི་འདོད་པ་ཡོད་རྒྱུ། སོ་སོ་གི་ཉི་མ་ཨོ་ང་ནང་ཨེ་འདྲ་ཡོད་ཆོག་བསམ་རྒྱུ་འདུག་དེ་བཟོས་ཐུབ་ན་ཡག་པོ་ར། མི་གཞན་པ་གཅིག་ག་ཅིག་ཁ་ལོ་ར་ཌི་རིམ་ཧོམ་འདི་སོ་སོ་ག་ཅིག་ཌི་རིམ་ཧོམ་བཟོ་རྒྱུ་མ་ར། སོ་སོ་ག་ཅིག་སོ་སོ་རང་བཟོ་ར། འོ་འདི་བྱས་ནས་ང་ཚོ་ཡོད་ན་དཔེ་ཁྱད་པར་འགྲོ་ད། དངུལ་གྱི་འགྲོ་སོང་ལ་དཔེ་ཁྱད་པར་འགྲོ། ང་ཚོ་ཡོད་ན་རྒྱ་གར་ལས་ཀ་བྱེད་མཁན་ན་རེད། བོད་པ་ལས་ཀ་བྱེད་མཁན་ད་ཀོན་ཊེག་སུ་ལེན་ན། འོ་འདི་གི་རྫུན་མ་ཞེ་དྲག་བཤད་ཐུབ་མ་རེད། ཁོ་ཚོ་གི་རྒྱུ་ཆ་འདི་ཧ་གོ་རེད། ང་ཚོ་རྒྱུ་ཆ་སྐྱོ་བ་ལོན་ན་ཁོ་ཚོ་ཧ་གོ་འགྲོ་གི་རེད། སྒེའུ་ཁུང་ཡིན་ན་དཔེ་བཤད་ན་ཤིང་ཡོད་རེད། ལྕགས་ཡོད་རེད། UPVC ཡོད་རེད། ཨ་ལུ་མི་ད་ཧ་ཡང་ག་ཅི་ཡོད་ར། རྒྱུ་ཆ་ག་རེ་བླུགས་མེད། ཅ་ལག་གཅིག་ཡིན་ན་མཐུག་ལོས་ཁྱད་པར་ཡོད་རེད། ད་ང་ཚོ་ཡིན་ན་ང་ཚོ་གི་ཧ་གོ་ར། དེ་ནི་ང་ཚོ་ལ་བསམ་གི་རེད། ཨ་ཁོ་ཚོ་ཐོས་པ་རེད། ཁོ་ཚོ་ལ་ལས་ཀ་སྤྲད་ན་ཐོས་པ་རེད་བསམ་གི་ར། ཡིན་ནའི་ང་ཚོ་བརྒྱུད་ནི་དངུལ་མང་པོ་ཅིག་ད་སྐྱབས་ཚུར་ད་ཨེ་འདིར་རང་། ད་སྤྱི་བཏང་ནས་ད་ཕྱག་ལས་གནང་བའི་བརྒྱུད་རིམ་ལ་སོ་སོའི་ངོས་ལ་ད་དཀའ་ངལ་འཕྲད་ཤོར་ར། འདི་བྱེད་དུས་ང་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་ཕྱག་ལས་འདི་བྱེད་དུས་ང་དཀའ་ལས་ཁག་པོ་བྱུང་སོང་། དེ་འདྲའི་འདྲ་བོ་ཅིག་པོ་རོ་ཕེ་ཤན་འདི་ནང་ལོགས་ལ། ལགས་ལགས། ད་འདི་ཨེ་འདྲ་རེད། ང་ཚོ་ཨིན་ཊི་རི་ཡར་ཌི་ཛའི་ནར་ལ་ད་དཔེ་བཞག་ན་ང་འདྲ་བོ་ཅིག་པྲོ་ཇེཀ་ཅིག་ལ་མི་ཅིག་གིས་ང་ལ་གླ་ན། ང་ལ་ལས་ཀ་འདྲ་མི་འདྲ་དཔེ་བཤད་ན་ཁ་ཤས་ན་འཆར་འགོད་གཅིག་པོ་བྱེད། འཆར་གཞི་གཅིག་པོ་བཏོན། ཨ་ནི་འགྲིག་སླེབས། ང་རང་གི་ནང་མི་ཡིན་ན་རེད། པྲོ་ཇེཀ་མེ་ནེ་ཇར་ཡིན་ན་རེད། འདི་གི་ལྟ་ཞིག་རེད་ལབ། ང་དཀྱིལ་མ་དཀྱིལ་མ་ལ་འགྲོ་ཡ་གཅིག་པོར་ཀོན་སལ་ཊེ་ཤན་གཅིག་པོ་འགྲོ་ཡ། ཁ་ཤས་ག་རེ་སྐུ་མཁྱེན་ཅ་ལག་དང་ཚང་མ་ཁྱོད་རང་ནས་ཉོ་རོགས་བྱེད་ལབ་ར། འོ་འདི་དུས་དཔེ་དཀའ་ལས། ཁ་ཅིག་ན་ར། ཚོང་ཁང་གཅིག་ལ་འགྲོ་དུས་ཊའིལ་སི་གཅིག་བདམས་ན་གས་ཊའིལ་སི་དབྱེ་བ་དེ་འདྲའི་མང་པོ་རེད། ཨ་ནི་ང་ཚོ་གི་ཐིམ་ལ་དཔག་ཡོད་འགྲོ་དུས་སྐབས་སུ་ཡང་ཀླ་ཡན་གྱི་གཞན་པ་ཅིག་དགའ་ན་ཡང་ཀོན་ཝིན་སི་བྱེད་དགོས་ར། ཚུར་རང་ཅག་ཕ་ཁ་ལོ་རེད། འཆར་གཞི་ནས་ཕར་ཐོན་ན་ཡང་ཚུར་ཀོན་ཝིན་སི་བྱེད། ཚུར་རང་ཅག་དེ་ཨོ་ང་ཚོ་འདི་རེད་ལ་ལབ་པ། འོ་འདི་བྱེད། ཨ་ནི་ཀླ་ཡན་མང་ཆེ་སོ་སོ་གི་འདི་ཧ་གོ་མ་ར། ཁ་ལོ་རེད། འདི་བདམས་ན་ནང་ལ་ཁྱད་པར་ག་ཚོད་འགྲོ་གི་ཡོད། དཀར་པོ་ཡིན་ན་གད་སྙིགས་མཐོང་གི་མ་རེད། འོད་མང་ང་ནང་ཁ་གསར་པོ་ཡོད་རེད་ཅིག་ཡོད་ར། འོ་འདི་ཚོ་ཚང་མ་ཧ་གོ་མི་འདུག་སུ། ཅ་ལག་དང་པོ་འགྲོ་དུས་དཔེ་དཀའ་ལས་འདུག་ཨ་ནི་ང་རང་ཧེལ་ཐི་ཝའི་སི་བྱེད་ན་ད་ར། ང་ཚོ་ཁང་པ་བཟོ་དུས་སུ། དེ་ཤིང་བཟོ་བ་ལས་ཀ་བྱེད་དུས། ཤིང་བཟོ་བ་ལས་ཀ་བྱེད་དུས་ཐལ་ལ་དེ་དཔེ་སྡུག་ཅག་ཡོད་ར། ང་ནི་མིག་ལ་འདི་ཡོད། ཨེ་ལར་ཇི་དང་དེ་འདྲ་བྱེད་དུས་དེ་དུས་དཔེ་དཀའ་ལས་འདུག་མོ་ཌུ་ལར་འདི་ར་ང་ཚོ་བོད་པའི་ནང་ལོགས་ལ་མོ་ཌུ་ལར་ཀི་ཆེན་བྱེད་དུས་སུ་དགའ་གི་མི་འདུག་མོ་ཌུ་ལར་ཀི་ཆེན་ལབ་ན་དེ་བཟོ་གྲྭ་རང་ལ་བཟོས། དང་པོ་འཆར་གཞི་སྟོན་དུས་སུ་ཁོ་ཚོ་ཀླད་ཐོ་བརྒྱབ། ཡང་མགོ་ནས་ཀླད་མགོ་ནས་ཐོ་བརྒྱབ། ཚང་མ་ཕྱིར་གློག་གི་དེ་ཚོ་ཚང་མ་ཐོ་བརྒྱབ། ཁོ་ཚོ་གི་གཙང་རེ་རེ་བཞིན་ཚང་མ་པེག་བྱས་འཁྱེར་ལེར་ད། དེ་ཀླད་སི་ཀྲུ་བྱས་ཚང་མ་འགའ་ཞིག་ནམ་རྒྱུན་ཀར་པེན་ཊར་བྱས་ན་ཕར་ཀྱོག་ཀྱོག་ཚུར་ཀྱོག་ཀྱོག་ཕར་ཁག་ཟིན། མོ་ཌུ་ལར་བྱས་དཔེ་ཡག་པོ་རེད། ངས་འོན་བྱས་ནས་ད་ཡིན་ད་བི་ཝར་དེ་ཚོ་གི་མཐོང་གི་ར། དེ་འགྲེལ་བཤད་གི་དེ་གོ་ཚོད་ར། མོ་ཌུ་ལར་བྱས་ན་ཁེ་ཕན་དཔེ་ཡོད། ཝ་རན་ཊི་མཉམ་དུ་ལེར། ཉུང་ཤོས་ལོ་ལྔ། ལོ་ལྔ་ནང་ལ་སྐྱོན་ག་ཚོད་ཤོར་ན་གས། སོ་སོ་རྒྱུ་ཆ་དངུལ་ལ་དཔག་ཡོད་རྒྱུ་ཆ་རག་གི་ར་ཡ། རྒྱུ་ཆ་ལ་དཔག་ཡོད་ལོ་ལྔ་ཡོད་པར་ད། ཀར་པེན་ཊར་ཡིན་ན་སྐད་བཏང་ཡ་དཔེ་དཀའ་ལས་དང་ང་ཚོ་འགྲོ་དཀའ་ལས་མང་ཤོས་དེ་འཕྲད་དགོས། སོ་སོ་ག་ཅིག་ཀར་པེན་ཊར་ཡོད་ད་ར། ད་ངས་ཡང་ད་པྲོ་ཇེཀ་དེ་ལས་ཀ་བྱེད་ད་ར་ཚར་རོགས་བྱེད་ནི་ཁོ་གཞན་པ་ཅིག་རག་ན་ཁོ་འགྲོ་ར། ད་ཇུ་དེ་ཚང་མར་སྐད་བཏང་བར་ག་ཚོད་སྐད་བཏང་ན། ད་དུང་ལས་དཔེ་དཀའ་ལས། ནོ་དཀའ་ལས་ཆེ་ཤོས་འདི་རང་རེད། དཀའ་ལས་ཆེ་ཤོས་འདིར་ལས་ཀ་བྱེད་མཁན་འདི། རྒྱ་གར་ལ་ལས་ཀ་བྱེད་མཁན་དཔེ་དཀའ་ལས། སང་ཉིན་ཞོགས་ཀས་ཆུ་ཚོད་9་པ་पक्का ལས་བ་ལར། མེ་ཌམ पक्का आएगा ལར། 10 बजे में हम आ जाएगा ལར། 10 बजे ཤག་ད་ཆུ་ཚོད་12་དང་པོ་ཆ་ན་ཕོན་བཏང་ན་ཀྱང་མར། སང་ཉིན་ཉི་མ་གཅིག་གང་ཟག་སྒུག་ན་གི་ར། སང་ཉིན་ཕོན་བཏང་ལ་ར། མེ་ཌམ་སོ་རི་कल नहीं आ पाया ལར། ཉི་མ་གཅིག་གང་ཟག་སྒུག་བཅུག་ད། ད་མི་དེ་ཚོ་ད་ཀླ་ཡན་དེ་ཚོ་ཧ་གོ་མར། དེ་ཚོ་གང་ཡིན་ང་ཚོ་ཧ་གོ་ར་ཡ། མེན་ཊལ་ཊོར་ཅར་གི་རེད་ཟེར། སོ་སོ་གི་ཁར་སེམས་ཁམས་རིག་པ་ལས་དཀའ་ངལ་འཕྲད་མཁན་འགྲོ་རེད་ཤག་འདི་ར་ཡ། ད་ཨེ་འདི་ན་ཆོབ་སོག་འགྲོ་ཤི་ད་ཡ། དཀའ་ངལ་དངོས་གནས་ད་འདི་ན་སྐྱེ་ས། ཁ་ཅིག་ན་གློག་གི་བཀག་ན། དངོས་གནས་ད་གློག་བཟོ་མཁན་གི་བཀག་ན། ནེག་སི་སི་མེན་སྒར་མཁན་དེ་ཚོ་སྒུག་བསྡད་ཡོད་ད། ཁ་ཅིག་ན་ཁོ་གི་ཐིག་དེ་ཚོ་ཡོང་བུ་ཚང་མ་བྱེད་དགོས་ར། ཁོ་མ་བྱེད་ན་ནེག་སི་དེ་སྒུག་བསྡད་ཡོད་ལས་ཀ། དེ་མ་བྱེད་ན་ཙི་ད་ངས་སྒུག་བསྡད་ཡོད། ད་ཚང་མ་གཅིག་གིས་གཅིག་བཀག་འགྲོ་ར་ཡ། འོང་ཕྱིན་ནས་ད་སོ་སོ་ཡང་ཊིམ་གཅིག་ཡོད་ན་ཡང་འདི་དཔེ་ཁེ་ཕན་ཡོད་ད། ཡིན་ནའི་ཊིམ་དགོས་ཡ་ལ་པྲོ་ཇེཀ་མང་པོ་ལེན་དགོས་ར། ང་ལོ་གཅིག་ལ་ང་རང་པྲོ་ཇེཀ་སེ་ལེག་ཊིབ་བྱས་ནས་པྲོ་ཇེཀ་ཡག་པོ་ཁ་ཤས་ཅིག་ལེན། འོ་འདི་ལ་ད་སོ་སོ་ད་བོད་སྐད་ཐོག་ལ་སྙིང་ཐག་པ་ནས་དུས་ཚོད་སྤྲད་ནས་བྱེད་ཀྱི་ཡོད་ད་ཡ། ཨ་ནི་འདི། ང་རང་སྤྱི་ཚོགས་ནང་ལོགས་ལ་ད་ཁང་བཟོ་རིག་པ་ལ་ད་ཞེ་དྲག་ཁ་ལོར་ད་ལོ་ན་རྒན་པ་དེ་ཚོ་ཞེ་དྲག་དོ་སྣང་ཡོད་མ་རེད་ར། ད་ཡིན་ནའི་ལོ་ན་གཞོན་པ་མང་པོ་ཅིག་དོ་སྣང་ཡོད་རེད་དེ་ལས་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁང་བཟོ་རིག་པ་སྒང་ལ་ཕྱག་ལས་གནང་མཁན་ཉུང་ཉུང་ཅིག་ཡིན་དུས་ད་ལུང་ཁུག་ད་ལབ་དགོས་ར། ད་ཏིས་ཅིག་གཞིས་ཆགས་ཏིས་ཁུག་ཀྱོག་འགྲོ་ཡིན་ན་ཁོང་ཚོའི་གི་ད་བསླབ་མ་ཐུབ་པ་ཡིན་ནའི་ཨིན་ཊི་རི་ཡར་ཌི་ཛའི་ནར་ཅིག་བསླབ་མ་ཐུབ་པ་ཡིན་ནའི་སོ་སོའི་གི་ཁང་པ་ལ་ཨ་ནི་ད་ཁ་ལོ་ད་འཆར་འགོད་སྙིང་རྗེ་མོ་མཐོང་ཡ་ཆེད་དུ་ཨ་ནི་ག་རེ་འདྲ་ཅིག་དགོས་རེད་ལབ་འོ་དེ་དྲི་བ་ཅིག་ཡིན། ལགས་ལགས། ཨ་ནི་ད་དེ་ནས་མང་པོ་བྱུང་འདུག་ར། ས་ཆ་ཐག་རིང་པོ་ནས་ཀྱི་ང་ལ་སྐད་ཆ་དྲི་མཁན་འདུག་ཨ་ནི་ང་ཚོ་ཁང་པ་གསར་པ་བཟོ་གི་ཡོད། ཡིན་ནའི་ང་ཚོ་འདི་རམ་འདིར་ཨིན་ཊི་རི་ཡར་ཌི་ཛའི་ནར་ཡོད་མ་རེད། ཨ་ནི་ག་འདྲས་བྱེད་དགོས་ན་ཁྱོད་རང་སླེབས་ཚུགས་རེད་འདྲ་ལབ་ཀྱི་འདུག་ར། ངས་ལབ་ཀྱི་ང་ཕ་གི་དུས་རྟག་ཏུ་འདི་ནི་སླེབས་ཚུགས་མ་རེད། ཡིན་ནའི་ཐེངས་མ་གཅིག་ང་ཕར་ཚུར་འགྲོ་ཡ་ག་ཅིག་འགྲོ་སོང་དེ་བཏང་ན་ཀོན་སལ་ཊེ་ཤན་བྱེད་ཆོག་རེད་ལབ་ཡོད། འཆར་གཞི་འདྲ་བོ་ཅིག་ཡོད་ར་བེ་སིག་འོ་འདི་ང་ཚོ་གིས་བྱེད་ཐུབ་རེད་ལབ་ཡོད་ར། ཨ་ནི་ཡིན་ནའི་ད་ཕ་གིར་སུ་གཅིག་མེད། སོ་སོ་རང་ནས་ད་ག་ནས་མོ་ག་ནས་ཕྱིན་ཐབས་ཤེས་བྱེད་འོས་ན། ག་དུས་ན་ཚོན་ཁྲ་གལ་ཆེ་ཤོས། ཅ་ལག་ད་ཁང་པ་གི་རྡོ་སྟོན་ངེས་བརྗོད་ར། ཚོན་ཁྲ་གལ་ཆེ་ཤོས། སྒོ་ཚོན་ཁྲ་ཡིན་ན་རེད། སོ་སོ་གི་བསྡད་ས་ཉལ་ས་སྒེའུ་ཁུང་གྱང་ཕྱི་ལོགས་ཀྱི་ཁ་ལོ་རེད་དེ་རྣམ་པ་སྟོན་ངེས་བརྗོད་ར་མེན་ཚོན་ཁྲ། ཚོན་ཁྲ་གི་ཁང་པ་ཆེ་ཡ་མཐོང་ཚུར། ཚོན་ཁྲ་གི་ཁང་པ་ཆུང་བ་མཐོང་ཚུར། དོ། ཁ་ལོ་རེད། ཌི་ཛའི་ནར་གི་མེན་ལས་ཀ་དེ་ག་རེ། ད་ག་འདྲས་དགོས་ཡོང་དེ་བཟོ་ཐུབ་པ་བྱས་ར། དཔེ་བཞག་ན་ལམ་ཁ་ཅིག་ཡོད་ཆུང་པོ་ཡོད་ན་ར་ང་ཚོ་ཆུང་ཆུང་མཐོང་དགོས་ན། ཟུར་གཉིས་ཀ་ར་ཚོན་ཁྲ་དེ་ནག་བཟོ་དགོས། ལམ་ཁ་དེ་རང་བཞིན་ཆུང་བ་མཐོང་དགོས། ད་ལམ་ཁ་ཅིག་དཔེ་ཆུང་ཆུང་ཡོད་ན་འགྲོ་ཡོད་ན་ཆུང་པོ་བཟོས་འོང་ན་ཟུར་གཉིས་ར་ཀ་ཆ་རེ་བཟོས་དུ་ར་རང་བཞིན་ཆེ་མཐོང་དགོས། ཚོན་ཁྲ་ཡོད་ཡོད་འགྱུར་བ་འགྲོ་དོ། ཚོན་ཁྲ་ནང་གི་གློག་ཅིག་ཡོད་ར་དཔེ་གལ་ཆེན་པོ། ས་ཆ་གློག་མང་པོ་དགོས་ས་ལ་འོད་ཡག་པོ། ས་ཆ་གཉིད་ཁུག་ས་དེ་ཚོ་གློག་འོད་མང་པོ་མེད་རྒྱུ། གཟུགས་པོ་རི་ལེག་སི་ད་ཞི་འཇམ་པོ་ཞིག་གཉིད་ཁུག་ཡ་རག་ར། འོ་དེ་ཚོ་ཡིན་གཅིག་མིན་གཅིག་ཊའིལ་སི་ཅིག་ཡོད་ར། ཡིན་གཅིག་མིན་གཅིག་ཁ་ལོག་རེད། ཚོན་ཁྲ་ཅིག་བདམས་དུས་དགོས་སུ་ར། རྒྱུ་ཆ་དེ་ཚོ་ཡོད་ར་ཐེངས་མ་གཅིག་པ་བཏིང་ཡོད་མ་ར། རྒྱུ་ཆ་དེ་ཡག་བཏིང་། ཨ་ནི་བཏིང་ངེས་ཅིག་ཡོད་ར་གལ་ཆེ་ཤོས། བཏིང་ངེས་ཡག་པོ་ཞིག་སྒོར་མོ་གཅིག་མང་ང་ཡིན་ན་གས་བཏིང་ངེས་ཡག་ཤོས་འཚོལ་བ་དང་། ཁ་ཅིག་ནི་བཟོ་ལྟ་གོང་ཆེན་པོ་ཞིག་སྟེ་བཟོ་ལྟ་ཕར་འགྲོ་ཚུར་འགྲོ་བྱས་ན་ཡག་པོ་ཡོད་མ་ར། ཊའིལ་སི་བཏིང་ངེས་ཡག་པོ་འཚོལ། ད་སོ་སོ་ནི་མིག་ལྟ་ཡར་དོ་སྣང་བྱེད་ཡར་དོ། རྒྱ་གར་གྱི་ཧམ་ཀར་དེ་ག་ལ་ན་གཡུག་ག་ཡོད་མ་ར། ལྟ་བར་ཡིན་གཅིག་མིན་གཅིག་ལྟ་བར་དོ་ཡ་ཁོ་ཚོ་མ་ལྟ་ན་ཡོང་མ་ར། ཨ་ནི། སྒེའུ་ཁུང་དེ་ཚོ་ཕར་ཆེ་བཟོས་ད་ར་ནང་རང་བཞིན་གྱི་འཁྱག་ཆགས་ར། ཨ་ནི་གལ་ཆེ་ཤོས་འདི་ངས་ད་ཅིང་ལབ་པ་ནང་བཞིན་ཐབ་ཚང་ལ་དོ་སྣང་བྱེད། ཨ་ནི་སོ་སོ་གི་ནམ་རྒྱུན་དུ་དུས་རྒྱུན་དུ་འཛོམས་ས་ཅིག་ཡོད་ར། འོ་འདི་ལ་དོ་སྣང་བྱེད་ཡ་ད་ཡ། ལོ་ཐབ་ཚང་། ཨ་ནི་སྒེའུ་ཁུང་འདི་ཡིན་གཅིག་མིན་གཅིག་མང་སྐོར་ད་ནང་ལ། སྒེའུ་ཁུང་གི་ཕན་ཐོགས་ག་རེ་རེད། རླུང་ཡར་མར་གཙང་མ་བཟོ་ངེས་བྱེད། ཨ་ནི་འོད། གློག་འོད་ཉུང་ང་བེད་སྤྱོད་བཏང་། སྒེའུ་ཁུང་ཡག་པོ་ཡོད་ན། སྒེའུ་ཁུང་། ཨ་ནི། ཀ་བ་དེ་ཚོ་བླུག་དུས་སྐབས་སུ་ལྕགས་དེ་ཚོ་ཡག་པོ་དཔེ་ལྟ་བར། ཀ་བ་དེ་ལྕགས་མ་བླུག་ན་ཨ་ནི་མཇུག་ལ་ཐོ་བ་བཟོ་མཁན་ཁྲོད་ནས་བཟོ་ཡ་རག་མ་ར། དེ་ཚོ་མེན་འཆར་གཞི་ཅིག་ཡོད་ར། གཙོ་བོ་འཆར་གཞི་དེ་ཡག་པོ་བཏིང་ཡར་ད་དེ་རེད། སོ་སོ་སྒེར་གྱི་ཁང་པ་དེ་སོ་སོ་རང་གིས་འདི་བྱས་ན་ག་འདྲས་ན། ད་ར། ང་རང་ནང་ཁང་པ་བཟོས་ད་ལོ་10་འགྲོ་ར། དེ་དུས་ནང་བཟོ་དུས་གུ་བཟོ་དེ་ང་ཤིང་ཚ་རེད། བུ་ལུ་པིན་ང་རང་བཟོས་ཡིན། ཨིན་ཊི་རི་ཡར་ར་ཨེ་ད་ང་འཆི་མེད་ལ་ན་འགྲིག་གོ་ད། ཁ་ཅིག་ན་ན་ང་ནང་ལ་ངའི་ཨ་མ་ལོ་ད་72་ཡོད་ར། ད་ང་གཉིས་འདི་ག་ལ་ཤི་ཡོད་ད། ང་ཚོ་ཨིན་ཇི་ནང་ལ་ཧོར་ཌིང་ལབ་ར། ཅ་ལག་མང་པོ་ཉར་དགོས་ངེས་ཅག་སྙིང་རྗེ། འོན་ཀྱང་ནི་ད་ལོ་རྒན་གོག་ཡིན་དུས་ང་གཉིས་འདི་བར་ལ་ཁ་ལོག་རེད་འདི་དཔེ་བྱུང་གི་འདུག་ངས་ལབ་ན་ཅ་ལག་འདི་ད་དགོས་མ་རེད་ཨ་མ། ང་ནང་བཟོ་ལྟ་བཟོ་ངེས་རེད། ང་རང་ནང་ཨེ་འདྲས་ན་ང་མི་ནང་སླེབས་ལབ་ན་ང་འཚེར་པོ་འདུག་ལབ་ར། ཨ་མས་ལབ། དུས་ད་མཚན་སྔ་མ་དུས་ད་ནས་ང་ཚོ་དེ་འདྲས་བསྡད་དེར་གང་ཡོད་མ་རེད་འདི་ལབ་ད། འོན་ཀྱང་ད་ང་རང་གི་ dream home yet to come. སྐབས་དེའི་བཀའ་མོལ་གྱི་བརྒྱུད་རིམ་ཁྲོད་ཀུན་གསལ་ལགས་ཀྱིས་ས་གནས་སུ་ཨིན་ཊི་རི་ཡར་ཌི་ཛའི་ནར་གྱི་ཕྱག་ལས་གཉེར་བ་ཙམ་མ་ཟད། གཞིས་ཆགས་དེའི་ནང་ཛུམ་པའམ་འཕྲོད་བསྟེན་ཞབས་བྲོ་སློབ་ཁྲིད་གནང་གི་ཡོད་པ་ཤེས་རྟོགས་བྱུང་ལ། དེའི་ཞོར་དུ་གཞིས་ཆགས་ཀྱི་མཉམ་འབྲེལ་གཙོས་སྤྱི་ཚོགས་ཞབས་ཞུ་སྣ་མང་ནང་ཞབས་ཞུ་རང་གི་ངོ་བོའི་ཐོག་ནས་མཉམ་ཞུགས་གནང་གི་ཡོད་པ་གསུང་གི་འདུག་ང་རང་སྤྱི་བཏང་གི་གཞས་འཁྲབ་ཡ་དཔེ་དགའ་བོ་ཡོད། ཨ་ནི་འོན་ཏེ་ཕྱི་ནས་ད་འཕྲོད་བསྟེན་གྱི་ཞབས་བྲོ་ཛུམ་པ་འདུག་ཨ། འོན་ཏེ་གི་ང་ལའི་སེན་སི་ཡོད། བསླབ་ཡ་ལ་ལའི་སེན་སི་ཡོད། ཨ་ནི་ང་རང་ཟུར་ལ་ཛུམ་པ་ཡང་བསླབ་ཀྱི་ཡོད། ཨ་ནི་ད་ང་ཚོ་བུད་མེད་དང་བླངས་ཞབས་ཞུ་བ་ གི་Senior Barefoot Counselor ལུགས་བསམ་གྱི་འོང་འདི་གི་ག་ལབ་རེད་ལས་འགན་འདི་བྱེད་ཀྱི་ཡོད། ཨ་ནི་གཞན་པ་ད་ང་ཚོ་མཉམ་འབྲེལ་སྡེ་བ་ལ་ཡང་Board of Director གྲོང་སྡེ་ནས་བདམས་ཀྱི་ར། དེ་ནས་འོང་འདི་ཡང་ང་གཅིག་བྱེད་ཀྱི་ཡོད་ར། ཨ་ནི་ཕྱིན་ཅི་ཕྱིན་ཅི་ད་ག་སྤྱི་ཚོགས་འདི་ལ་ག་ལབ་རེད། ཏིས་མི་ཏིས་སྐྱོ་ག་འདི་ཁང་པ་འགྲོ་རོགས་རམ་རག་ནས་བྱེད་དུས་དེ་ཚོ་ག་ཅིག་འཆར་གཞི་ཚང་མ་ང་རིན་མེད་ཐོག་ནས་རོགས་པ་བྱེད་ཀྱི་ཡོད་ལགས། ཀུན་གསལ་ལགས་ཀྱིས་ད་དུང་བོད་མིའི་གཞོན་སྐྱེས་ཁྲོད་ནས་བཟོ་བཀོད་སོགས་ཀྱི་སྒྱུ་རྩལ་ལམ་བུར་བསྐྱོད་འདོད་ཡོད་རིགས་ནས་ཁོང་ལ་འབྲེལ་བ་གནང་ཚེ་ཕྱག་རོགས་གང་ཐུབ་ཞུ་རྒྱུ་ཡིན་པ་གསུང་གི་འདུག། དམིགས་བསལ་ད་གང་ཡང་མེད་ར། ཡིན་ནའི་ངས་ག་ཅིག་ལས་ཀ་དེ་འདྲ་བྱེད་འདོད་ཡོད་ན། ང་ལ་ག་དུས་དྲི་བ་དྲིས་ན་འགྲིག་རེད་ལབ། ང་ཚོ་གཞོན་སྐྱེས་དེ་ཚོ་ཡོད་ར། ཨ་ནི་མང་པོ་ཅིག་བྱེད་འདོད་ཡོད་ན་གི་ག་ལབ་རེད། ག་ལབ་རེད། ལམ་སྟོན་གནང་མཁན་མེད་དུས་སོ་ནི་དཀའ་ལས་ཁག་པོ་ཆགས་པ་རེད་བསམ་གྱི་འདུག་ད་ལྡི་ལི་ནས་ཁ་སང་མ་བུ་མོ་ཅིག་ང་ཕོན་སླེབས་ར། ཉེ་ཆར་རང་རེད། ཨ་ནི་ཕོན་སླེབས་དུས་ག་འདྲས་བྱེད་དགོས་རེད། ང་འཛིན་གྲྭ་12་པ་ཐོན་མེད་ལབ་ར། ངས་ལམ་སྟོན་བྱིན། ཨ་ནི་ག་དུས་ན་སོ་སོ་གི་ལས་ཀ་དགའ་གི་ཡོད་ན་དཀའ་ལས་འཕྲད་མ་རེད་ལས། ཁྱོད་རང་མི་གཅིག་བྱེད་ཀྱི་འདུག་ལབ་ནས་མ་བྱེད་ལབ་པ། སོ་སོ་འདི་བྱེད་འདོད་ཡོད་ན་ང་ཡིན་ན་ར། ཉི་མ་རྟག་པར་ཞིག་རྒྱ་གར་མཉམ་དུ་རྩེད་རྒྱག་འོ་རེད་ག་རེ་ན་ཡིན་ནའི་ང་ཉོབ་གོ་མི་འདུག་སྐྱིད་པོ་ལས་ཀ་དེ། ཉི་མ་རྟག་པར་ཞིག་ཁ་ཁ་ར་སོ་སོ་སྐྱིད་པོ། ད་ལས་ཀ་དེ་འདོད་པ་མེད་ནས་ར་མི་གཅིག་བྱེད་ཀྱི་འདུག་སི་ཊའི་ལིཤ་འདུག་ལབ་ནས་བྱེད་ན་ཆོ་མེད་ར། གལ་སྲིད་སོ་སོ་དངོས་གནས་འདོད་པ་ཡོད་བྱེད་འདོད་ཡོད་ལམ་སྟོན་དགོས་ན་ཨ་ནི། ང་ད་ག་དུས་འབྲེལ་བ་བྱེད་ན་འགྲིག་འོ་འདི་ལ་ཡིན་ད། ད་རང་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།